ཨོ་དེ་མ་ལྷན་རྒྱས་བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་། དེ་རིང་འདི་ནས་མ་ལ་གསུར་གྱི་ཕན་ཡོན་དང་འབྲེལ་བའི་ཐོག་ནས་དེ་ནས་གསུར་གཏོང་ལུགས་གཏོང་སྟངས། གསུར་འབུལ་ལུགས་འབུལ་སྟངས་ཟེར་དགོས་རེད་པ། ད་དེ་འདྲའི་ཐོག་ལ་དེ་ནས་སྐད་ཆ་ཉུང་ཉུང་ཅིག་ཞུ་ཡས་ཡིན། དེ་ནས་གསུར་ཟེར་དེ་ཕན་ཡོན་ཆེན་པོ་ཞེ་དྲག་ཅིག་རེད། དེ་ཕན་ཡོན་ཆེན་པོ་ཡིན་དགོས་པའི་རྒྱུ་མཚན་འདྲ་བོ་ག་རེ་རེད་ཟེར་ན། གསུར་དེ་ཡར་དཀོན་མཆོག་གསུམ་ལ་མཆོད་པ་ཡང་ཆགས་འགྲོ་གི་ཡོད་རེད་ལ། མར་ངན་སོང་གསུམ་ལ་སྦྱིན་པ་ཡང་ཆགས་འགྲོ་གི་ཡོད་རེད། དེ་ག་ནང་བཞིན་གྱི་བར་གྱི་མཐོ་རིས་གསུམ་ལ་ད་རྔན་པ་ཟེར་ན་ཡང་རེད། དེ་ག་ནང་བཞིན་གྱི་མགྲོན་ཟེར་ན་རེད། ད་དེ་དེ་འདྲའི་ཆགས་འགྲོ་གི་རེད། ད་བར་གྱི་མཐོ་རིས་གསུམ་ལ་མགྲོན་དང་རྔན་པ་དེ་འདྲའི་ཅིག་ཆགས་འགྲོ་གི་ཡོད་དུས་སྐབས་སུ་དེ་ཕན་ཡོན་ཆེན་པོ་ཞེ་དྲག་རེད། ད་དེའི་ནང་ནས་ཡང་གཙོ་བོ་དེ་ད་མར་ངན་སོང་གསུམ་ལ་སྦྱིན་པ་དེ་ཆགས་འགྲོ་གི་རེད་བ། ད་དེ་སྦྱིན་པ་ཡིན་དུས་སྐབས་སུ་ད་ང་རང་ཚོ་ནམ་རྒྱུན་སྦྱིན་པ་དེ་ལ་སྦྱིན་པ་རྣམ་པ་གསུམ་ཟེར་གྱི་ཡོད་རེད་བ། ཟང་ཟིང་ནོར་གྱི་སྦྱིན་པ། མི་འཇིགས་སྐྱབས་ཀྱི་སྦྱིན་པ། དམ་པའི་ཆོས་ཀྱི་སྦྱིན་པ། ད་སྦྱིན་པ་རྣམ་པ་གསུམ་དེ་འདྲ་གསུང་གི་ཡོད་རེད་བ། འོ་དེ་ཡིན་དུས་ཙམ་པ་ད་གསུར་དེ་ལ་སྦྱིན་པ་རྣམ་པ་གསུམ་ཀ་ཚང་བསྡད་ཡོད་རེད། ད་སྦྱིན་པ་རྣམ་པ་གསུམ་ཀ་ཚང་བའི་རྒྱུ་མཚན་ག་རེ་རེད་ཟེར་ན། ད་དང་པོ་ཟང་ཟིང་ནོར་གྱི་སྦྱིན་པ་ཟེར་གྱི་འདུག་ད་ཟང་ཟིང་ནོར་གྱི་སྦྱིན་པ་ཟེར་དེ་ད་རྒྱུ་དཔལ་འབྱོར་འདྲ་བོ་དང་། ད་དེ་འདྲའི་ཁ་ཟ་མ་འདྲ་བོ་དང་། གོས་ལོག་འདྲ་བོ་དང་། ད་ཁོ་རང་ལ་ད་དངོས་པོ་ཅ་ལག་ག་རེ་འདྲ་བོ་ཞིག་དགོས་ཡོད་ན། ད་དེ་སྦྱིན་པ་བཏང་ཡས་དེ་ལ་ཟང་ཟིང་ནོར་གྱི་སྦྱིན་པ་ཟེར་གྱི་ཡོད་རེད་བ། དེ་ཡིན་དུས་སྐབས་སུ་ད་ང་རང་ཚོ་གསུར་དེ་ད་ཁོ་རང་གསུར་བཟོ་ཡས་ཀྱི་རྒྱུ་ཆ་དེ་གཙོ་བོ་དེ་རྩམ་པ་འདྲ་བོ་ཡིན་ནའི་རེད། དེ་དེའི་སྒང་ལ་དཀར་གསུམ་དང་མངར་གསུམ་དང་ག་རེ་འདྲ་བོ་ཅིག་ཡོད་ན། ད་དེ་ཚོ་ཚང་མ་ཟང་ཟིང་ནོར་གྱི་སྦྱིན་པ་ཆགས་འགྲོ་གི་རེད་བ། ད་དེའི་སྒང་ལ་ཕྱག་དང་ཏིང་ངེ་འཛིན་དང་ཕྱག་རྒྱ་གིས་བྱིན་གྱིས་བརླབས་ནས། དེ་ནས་སེམས་ཅན་རང་རང་སོ་སོ་ལ་ག་རེ་འདོད་ཀྱི་ཡོད་པ། ག་རེ་འདོད་པ་ཡོད་པ། ག་རེ་ཟ་སྙིང་འདོད་ཀྱི་ཡོད་པ། ག་རེ་གོན་སྙིང་འདོད་ཀྱི་ཡོད་པ། ད་དེ་ཚོ་ང་ཚོ་ཏིང་ངེ་འཛིན་གྱིས་བྱིན་གྱིས་བརླབས་ནས་ཕར་དེ་ནས་མར་སྦྱིན་པ་བཏང་གི་ཡོད་རེད་བ། དེ་ཡིན་དུས་སྐབས་སུ། ཨོ་དེ་ནས་ཡང་ཟང་ཟིང་ནོར་གྱི་སྦྱིན་པ་དེ་འདྲའི་ཆགས་འགྲོ་གི་ཡོད་རེད། དེ་ནས་གཉིས་པ་དེ་ནས་མི་འཇིགས་སྐྱབས་ཀྱི་སྦྱིན་པ་ཡང་ཆགས་བསྡད་ཡོད་རེད། ད་མི་འཇིགས་སྐྱབས་ཀྱི་སྦྱིན་པ་ཆགས་སྟངས་ག་འདྲ་འདྲ་བོ་ཞིག་རེད་པས་ཟེར་ན། དེ་ནས་ད་གསུར་འདི་ད་གཙོ་བོ་དེ་མར་ལ་དེ་ནས་ད་ཡི་དྭགས་འདྲ་བོ་དང་ཤ་ཟ་འདྲ་བོ་དང་འབྱུང་པོ། ད་དེ་ནས་ལྷ་དང་ཀླུ་དང་གནོད་སྦྱིན་དང་དྲི་ཟ་ལ་སོགས་པ་མི་མ་ཡིན་གྱི་རིགས། ད་གནོད་པ་གི་རིགས། གདོན་འདྲེ་གི་རིགས་མང་པོ་ཅིག་ཡོད་རེད་བ། ད་དེ་ཚོ་ལ་སྤྲད་ཀྱི་ཡོད་རེད་བ། དེ་ཚོ་ཅིག་ཁ་ལག་ཟ་ཡས་མ་རག་དུས་སྐབས་སུ་ནམ་རྒྱུན་ཡིན་ན་སེམས་ཅན་གཞན་དག་གི་སྲོག་ལ་འཚེ་བ་བྱེད། སེམས་ཅན་གཞན་དག་གི་སྲོག་ལ་གནོད་པ་བྱེད་ཡས། ད་དེ་འདྲའི་ལས་ཀ་བརྩམ་གྱི་འདུག་ཨ། ད་ཁོ་རང་ཚོ་ལ་དེ་གསུར་དེ་མར་སྤྲད་ཡོང་དུས་སྐབས་སུ། སྦྱིན་པ་བཏང་ཡོང་དུས་སྐབས་སུ་དེ་ཁོ་རང་ངོམས་ཤིང་ཚིམ་བྱས། དེ་ནས་གཞན་དག་གི་སྲོག་ལ་འཚེ་བ་བྱེད་མི་དགོས་པ་དེ་འདྲ་བྱས་ཉུང་རུ་དེ་འདྲ་བཏང་གི་ཡོད་རེད། ད་དུང་དེ་གསུར་དང་མཉམ་དུ་དེ་ང་ཚོ་མར་ཆོས་བཤད་བྱེད་ཀྱི་ཡོད་རེད་བ། དེའི་དབང་གིས་དེ་ནས་ཡང་ཁོ་རང་ཚོ་སེམས་ལ་ཅིག་དེ་ནས་ཆོས་ཀྱི་བསམ་བློ་འདྲ་བོ་ཏོག་ཏོག་ཙམ་ཡར་སྐྱེས་ནས་ཡང་གཞན་ལ་སྲོག་ལ་འཚེ་བ་བྱས་ཏེ་ཉུང་རུ་འགྲོ་གི་ཡོད་དུས་ཙམ་པ་ལ། ད་སེམས་ཅན་མང་པོ་ཅིག་སྲོག་སྐྱབས་འགྲོ་གི་ཡོད་རེད། དེ་ཡིན་དུས་སྐབས་སུ་ད་དེ་ལ་དེ་ནས་མི་འཇིགས་སྐྱབས་ཀྱི་སྦྱིན་པ་ཡང་ཆགས་བསྡད་ཡོད་རེད། དེ་ག་ནང་བཞིན་གྱི་ད་དམ་པའི་ཆོས་ཀྱི་སྦྱིན་པ་ཡང་ཆགས་ཀྱི་ཡོད་རེད། ད་གསུར་དེ་བཏང་ཚར་བའི་གཞུག་གུ་ལ་ད་ང་རང་ཚོ་དེ་ཆོས་བཤད་ཅིག་བྱེད་ཀྱི་ཡོད་རེད་བ། ཆོས་བཤད། སྡིག་པ་ཅི་ཡང་མི་བྱ་ཞིང་། དགེ་བ་ཕུན་སུམ་ཚོགས་པར་བྱེད། རང་གི་སེམས་ནི་ཡོངས་སུ་འདུལ། འདི་ནི་སངས་རྒྱས་བསྟན་པ་ཡིན། དེ་འདྲའི་ཅིག་མར་ཆོས་བཤད་ཅིག་བྱས་ཡོང་དུས་སྐབས་སུ། དེ་ཁོ་རང་ཚོ་གི་སངས་རྒྱས་ཀྱི་གསུང་མར་ཐོས། སངས་རྒྱས་ཀྱི་གསུང་གི་བྱིན་རླབས་ཀྱི་དང་བདེན་མཐུ་དང་། དེ་ལས་ད་བདེན་ཚིག་གི་མཐུ་ལ་བརྟེན་ནས་ཁོ་རང་ཚོ་རྒྱུད་ལ་ཡིན་ན་ཡང་ད་ལས་རྒྱུ་འབྲས་ཀྱི་བླང་དོར་དེ་འདྲ་ཧ་གོ་འགྲོ་ཡས། དཀར་པོ་དགེ་བའི་ཕྱོགས་བླང་བྱ་འདི་འདྲའི་འདྲ་བོ་ཅིག་རེད། ནག་པོ་སྡིག་པའི་ཕྱོགས་སྤང་བྱ་འདི་འདྲའི་འདྲ་བོ་ཅིག་རེད། ཁོ་རང་ཚོ་ཤེས་འགྲོ་གི་འདུག་དེ་ཡིན་དུས་སྐབས་སུ་ད་འདི་དམ་པའི་ཆོས་ཀྱི་སྦྱིན་པ་ཡང་ཆགས་འགྲོ་གི་རེད། དེ་ཡིན་དུས་སྐབས་སུ་ད་དེ་གཞན་སེམས་ཅན་ལ་ཡང་ཕན་ཐོགས་ཞེ་དྲག་ཅིག་ཡོད་རེད། སོ་སོ་རང་ལ་ཡིན་ན་ཡང་ད་ཕན་ཡོན་ཆེན་པོ་ཡོད་རེད། སོ་སོ་རང་ལ་ཕན་ཡོན་ཆེན་པོ་ཡོད་པའི་རྒྱུ་མཚན་ག་རེ་རེད་ཟེར་ན། ང་རང་ཚོ་ཚང་མ་དེ་ཅིག་དམིགས་བཅས་བསོད་ནམས་ཚོགས་དང་དམིགས་མེད་ཡེ་ཤེས་ཀྱི་ཚོགས་ཟེར། ཚོགས་གཉིས་བསགས་པ་ལ་བརྟེན་ནས་དེ་ནི་ད་ང་རང་ཚོ་ཅིག་གནས་སྐབས་ཀྱི་བདེ་བ་ཡིན་ནའི་རེད། མཐར་ཐུག་གི་བདེ་བ་ཡིན་ན་ད་ཚོགས་བསོད་ནམས་བསགས་པ་ལ་བརྟེན་ནས་འབྱུང་གི་ཡོད་རེད་བ། དེ་ཡིན་དུས་ཡར་དཀོན་མཆོག་ལ་མཆོད་པ་ཕུལ། མར་ངན་སོང་ལ་སྦྱིན་པ་བཏང་། ད་དེ་ལས་ལྷག་པའི་ཚོགས་བསོད་ནམས་བསགས་སྟངས་ཅིག་ཡོད་མ་རེད་བ། ང་རང་ཚོ་ལས་ཀ་ག་རེ་འདྲ་བྱས་པ་ཡིན་ན་བྱ་བ་ལམ་འགྲོ་ཡག་པོ་ཡོང་ཡས་དེ་མི་སོ་སོ་སོ་དེ་བསོད་ནམས་ཅིག་དགོས་ཀྱི་འདུག་བ། བསོད་ནམས་ལྡན་པས་མི་ཡི་བསམ་པ་འགྲུབ་ཟེར་གྱི་ཡོད་རེད། མི་དེ་བསོད་ནམས་ཅིག་ཡོད་སོང་བ་ཡིན་ན་ལས་ཀ་ག་རེ་ཡིན་ན་ཡང་ད་འགྲུབ་ཀྱི་ཡོད་རེད་ཟེར་གྱི་ཡོད་རེད། ད་བསོད་ནམས་ཅིག་མེད་སོང་བ་ཡིན་ན་ད་ལས་ཀ་ག་རེ་བྱས་པ་ཡིན་ན་བྱ་བ་ལམ་འགྲོ་མི་རྒྱུག་བསྡད་མཁན་འདྲ་བོ་དང་། དེ་ནི་ད་ཚུར་མ་འགྲིག་བསྡད་མཁན་འདྲ་བོ་དང་། ད་ག་དུས་ཡིན་ན་ཡང་ད་ཅིག་དཀའ་ལས་ཁག་བསྡད་མཁན་དེ་འདྲས་ཅིག་ཡོང་བསྡད་ཡོད་རེད་བ། ད་མི་དེ་ལ་བསོད་ནམས་ཅིག་ཡོད་སོང་བ་ན་ལས་ཀ་དེ་ཚོ་མང་ཆེ་བ་ཅིག་འབད་རྩོལ་ཞེ་དྲག་མེད་པའི་ཐོག་ནས་ངམ་ངམ་ཤུགས་དེ་འགྲུབ་བསྡད་མཁན་དེ་འདྲས་ཡོང་བསྡད་ཀྱི་འདུག་བ། ད་བསོད་ནམས་ཟེར་དེ་གཙོ་བོ་ག་བ་ལ་བརྟེན་དགོས་ཀྱི་རེད་ཟེར་ན། དཀར་པོ་དགེ་བའི་ལས་ལ་བརྟེན་ནས་ཡོང་དགོས་ཀྱི་རེད་བ། དེ་ཡིན་དུས་ཙམ་པ་ལ་དེ་ང་རང་ཚོ་བསོད་ནམས་དཔེ་མི་སྲིད་རྒྱ་ཆེན་པོ་བསགས་ཀྱི་ཡོད་རེད། ད་ཡར་དཀོན་མཆོག་ལ་མཆོད་པ་ཕུལ། མར་ངན་སོང་ལ་སྦྱིན་པ་བཏང་ན་ད་དཔེ་མི་སྲིད་བསོད་ནམས་རྒྱ་ཆེན་པོ་བསགས་ཀྱི་ཡོད་རེད་བ། བསོད་ནམས་དེ་བསགས་ཚར་བའི་གཞུག་ལ་སོ་སོ་གི་བསམ་དོན་ཡིན་ན་ཡང་ག་རེ་ཡིན་ན་འགྲུབ་འགྲོ་གི་རེད། ལྷག་པར་དུ་མར་ངན་སོང་གསུམ་ན་ད་སྦྱིན་པ་བཏང་འགྲོ་གི་རེད་བ། ད་སྦྱིན་པ་བཏང་དུས་སྐབས་སུ་དེ་ང་རང་ཚོ་ནམ་རྒྱུན་སྦྱིན་པས་ལོངས་སྤྱོད་ཁྲིམས་ཀྱིས་བདེ་ཟེར་གྱི་ཡོད་རེད་བ། སྦྱིན་པ་བཏང་བའི་འབྲས་བུ་དེ་ག་རེ་ཡོད་རེད་པས་ཟེར་ན། སོ་སོ་ཕྱུག་པོ་ཆགས་ཀྱི་རེད། ཚེ་འདི་ལ་ཡིན་ནའི་རེད། ཚེ་ཕྱུག་པོ་ཕྱི་མ་ལ་ཡིན་ནའི་རེད། ད་རྒྱུ་དཔལ་འབྱོར་ཕྱུག་པོ། ད་སྐྱེ་བ་ནས་ཚེ་རབས་ཐམས་ཅད་དུ་རྒྱུ་དཔལ་འབྱོར་ཕྱུག་པོ་དེ་འདྲ། གཞུག་མ་ད་ཡང་ཅིག་མི་ཡི་ལུས་འདྲ་བོ་ལེན་མ་ཐུབ་པ་ཡིན་ན། ཐ་ན་ཅིག་དུད་འགྲོ་འདྲ་བོ་དེ་འདྲའི་ཅིག་གི་ལུས་བླངས་སོང་བ་ཡིན་ན་ཡང་། དེ་དུད་འགྲོ་དེ་ཁོ་ཟ་ཡས་འདྲ་བོ་ཅིག་བཏུང་ཡས་འདྲ་སེམས་ཁྲལ་མེད་པའི་ཐོག་ནས་དེ་འདྲ་ཁྱིམ་ཅིག་ཁོ་རང་རག་དེ་ངས་དེ་འདྲ་ཆགས་ཀྱི་རེད་ཟེར་གྱི་འདུག་དེ་ང་རང་ཚོས་དངོས་སུ་ཧ་གོ་གི་འདུག་སེམས་ཅན་ཁ་ཤས་ཅིག་སྙིང་རྗེ་མིས་བདག་པོ་བྱེད་མཁན་མེད་ཕར་གཡུག་ཁོ་རང་ཟ་ཡས་བཏུང་ཡས་ཡང་དེ་འདྲ་མ་རག་ན་དཀའ་ངལ་ཁག་དེ་ངས་དེ་འདྲ་ཡོང་བསྡད་ཀྱི་འདུག་སེམས་ཅན་ཁ་ཤས་ཅིག་དེ་ཁོ་རང་ཡང་ཅིག་ཟ་ཡས་བཏུང་ཡས་འདི་ཚོ་སེམས་ཁྲལ་རྩ་བ་ཉིད་ནས་མེད་པ་ག་དུས་ཡིན་ན་ཟ་ཡས་རག་བསྡད་མཁན་སྦྱིན་བདག་འདྲ་བོ་ཡག་པོ་རག་བསྡད་མཁན་དེ་ནས་ཅིག་བྱས་ན་ཁྱིམ་ཚང་དེ་ཚོ་ཡིན་ན་མི་ཚང་མ་གི་ག་དུས་ཚང་མ་གི་ཧབ་ཐོབ་འདྲ་བོ་ཞིག་བརྒྱབ་ནས་དེ་འདྲའི་ཉར་ཏེ་དེ་འདྲའི་སེམས་ཅན་ཡོང་བསྡད་ཀྱི་འདུག་དེ་ཡིན་དུས་སྐབས་སུ་ད་ཐ་ན་དུད་འགྲོ་འདྲ་བོ་ལུས་བླངས་པ་ཡིན་ན་ཡང་ཟ་ཡས་བཏུང་ཡས་ལ་སེམས་ཁྲལ་མེད་པ་དེ་འདྲ་ཆགས་ཀྱི་རེད་ཟེར་གྱི་ཡོད་རེད་བ། དེ་ག་ནང་བཞིན་མི་འཇིགས་སྐྱབས་ཀྱི་སྦྱིན་པ་ཅིག་བཏང་ཡོང་དུས་སྐབས་སུ་དེ་ནས་མི་འཇིགས་སྐྱབས་ཀྱི་སྦྱིན་པ་བཏང་དུས་སྐབས་སུ་ཚེ་རིང་པོ་ཆགས་ཀྱི་ཡོད་རེད་བ། ཚེ་འདི་ལ་ཡིན་ན་ཡང་རེད། ཚེ་ཕྱི་མ་ལ་ཡིན་ན་ཡང་རེད། ད་དེ་ཚེ་རིང་པོ་ཆགས་འགྲོ་གི་རེད་བ། དེ་ཡིན་དུས་སྐབས་སུ་ད་ཚེ་རིང་པོ་ཆགས་ཡས་ད་དཔེར་ན་ཐ་ན་སྐྱེ་བ་ཕྱི་མ་ཡང་མི་ལུས་འདྲ་བོ་མ་ཐོབ་པའི་དབང་དུ་བཏང་ན་ཡང་མཚམས་མཚམས་དུད་འགྲོ་འདྲ་བོ་དེ་འདྲ་ལ་སྐྱེ་བའི་དབང་དུ་བཏང་ན་ཡང་ད་གཞན་གྱིས་གནོད་པ་བྱེད་མཁན་དེ་འདྲ་ཡོང་གི་ཡོད་མ་རེད། སྐྱེ་བ་ཕྱི་མ་མི་ལུས་འདྲ་བོ་ཅིག་མ་ཐོབ་པ་ཡིན་ན་ཡང་དེ་སྲོག་དེ་ལ་ཉེན་ཁ་དེ་འདྲ་མེད་པ་ཚེ་རིང་པོ་ཆགས་ཡས་ལ་སོགས་པ་ད་དེ་འདྲའི་གི་ཕན་ཡོན་དེ་འདྲ་ཡོང་བསྡད་ཀྱི་ཡོད་རེད། དེ་ནས་ལྷག་པར་དུ་ཡང་དེ་ནི་ང་རང་ཚོ་ད་མི་སུ་དང་སུ་ཡིན་ན་ཚེ་རབས་འཁོར་བ་ཐོག་མ་མེད་པ་ནས་བུ་ལོན་མེད་པ་ནི་ཡོད་མ་རེད་བ། ཚང་མ་བུ་ལོན་ལན་ཆགས་བུ་ལོན་ཟེར་དེ་ཡོད་བསྡད་ཀྱི་རེད། བུ་ལོན་ཟེར་དེ་ང་རང་ཚོ་པེ་ཤག་འདྲ་བོ་དེ་འདྲ་དངུལ་འདྲ་བོ་ཅ་ལག་འདྲ་བོ་རྒྱུ་ཕན་ཚུན་ཕར་ཚུར་ལ་ཅིག་ད་གཡར་ནས་དེ་འཕྲོད་དང་མ་འཕྲོད་པའི་སྐད་ཆ་གཅིག་པུ་མ་རེད། ལན་ཆགས་བུ་ལོན་ཟེར་དེ་སོ་སོ་ལ་བཀའ་དྲིན་ཆེན་པོ་བྱས་བསྡད་མཁན་གྱི་དཔེར་ན་དུད་འགྲོ་འདྲ་བོ་བསམ་བཏང་ན་དུད་འགྲོ་གི་ང་རང་ཚོའི་དུད་འགྲོ་གི་ཤ་ཟས་ཡོད་རེད། དུད་འགྲོ་ལ་ཁུར་པོ་བཀལ་ཡོད་རེད། དུད་འགྲོ་གི་རྨོས་རྨོས་ཡོད་རེད། དེ་ནས་དུད་འགྲོ་གི་འོ་མ་བཏུང་ཡོད་རེད། ད་དེ་ལ་སོགས་པ་གི་ད་དེ་དཔེ་མི་སྲིད་ཀྱི་ཞིག་དུད་འགྲོ་མང་པོ་བེད་སྤྱོད་བཏང་བསྡད་ཡོད་རེད་བ། དེ་ག་ནང་བཞིན་གྱི་མི་འདྲ་བོ་བསམ་བཏང་ན་སོ་སོ་གི་ཕ་མ། སྤུན་མཆེད། གྲོགས་པོ། གྲོགས་མོ། དགའ་རོགས་དེ་འདྲའི་ཕན་ཚུན་བར་ལ་གཅིག་གིས་གཅིག་ལ་ཤ་ཚ་བོ་སྙིང་ཉེ་བོ་དེ་འདྲའི་གི་ཐོག་ནས་རོགས་རམ་མང་པོ་བྱས་བསྡད་ཡོད་རེད། ཐ་ན་སོ་སོ་གི་བཟའ་ཚང་ཡིན་ནའི་རེད། དགའ་རོགས་ཡིན་ནའི་རེད། དེ་ཚོའི་བར་ལ་ནི་ད་བརྩེ་དུང་གི་བུ་ལོན་ཟེར་དེ་འདྲ་ཡོང་བསྡད་ཀྱི་རེད་ཟེར་གྱི་འདུག་ཁོང་ཚོ་གཅིག་གི་སོ་སོ་གི་བཟའ་ཟླ་ཡིན་ནའི་རེད། དེ་ག་ནང་བཞིན་གྱི་དགའ་རོགས་ཡིན་ནའི་རེད། ཁོང་ཚོ་ཚུར་ལ་ང་ཚོ་གི་ཅིག་བརྩེ་དུང་ཡག་པོ་བཅངས་པ་བྱས། ང་ཚོ་ཕར་ལ་བརྩེ་དུང་ཞེ་དྲག་ཡག་པོ་བཅངས་མ་ཐུབ་པ་ཡིན་ན་ད་དེ་བུ་ལོན་ཆགས་བསྡད་ཀྱི་ཡོད་རེད་བ། དེ་ཚོ་གི་བུ་ལོན་ཡིན་ནའི་དེ་ཡན་ཆོད་ནས་ཡོང་བསྡད་ཀྱི་ཡོད་རེད། ལན་ཆགས་བུ་ལོན་ཟེར་དེ། ད་དེ་ལན་ཆགས་བུ་ལོན་དེ་ཡོད་དེ་དུས་གང་རང་ཚེ་འདིའི་དེ་འདྲ་བོ་ལན་ཆགས་བུ་ལོན་དེ་ང་རང་ཚོ་ཚེ་འདིའི་སྐད་ཆ་མ་རེད། སྐྱེ་བ་སྔོན་མ་ང་རང་ཚོ་ཚེ་སྔོན་མ་དེ་ཙམ་གྱི་སྐད་ཆ་མ་རེད། ང་རང་ཚོ་ཚེ་རབས་འཁོར་བ་ཐོག་མ་མེད་པ་ནས་འཁོར་བ་འཁྱམས་བསྡད་དུས་སྐབས་སུ་དེ་འདྲའི་བུ་ལོན་མང་པོ་ཅིག་ཡོད་རེད། དེ་ཡོད་དེ་དུས་སྐབས་སུ་སོ་སོ་ལ་བགེགས་རིགས་ལན་ཆགས་མགྲོན་ཟེར་ཏེ་སོ་སོ་ལ་ད་བུ་ལོན་མ་སྤྲོད་པའི་དེ་འདྲའི་ལན་ཆགས་ལ་དེ་ནས་རེ་བ་བརྒྱབ་བསྡད་མཁན་ཞེ་པོ་ཅིག་ཡོད་རེད་ཟེར་གྱི་འདུག་ཡི་དྭགས་འདྲ་བོ་དང་གནོད་པ་འདྲ་བོ་དང་གདོན་འདྲ་བོ་དང་། ད་ཁོའི་འགྲམ་ནས་བུ་ལོན་འདྲ་བོ་ཅིག་ག་དུས་ལེན་ཡ་ཐབས་ཤེས་ག་རེ་འདྲ་བོ་བྱེད་དགོས་ན་ཟེར་ཅིག་ཐབས་ཤེས་འདྲ་བོ་བྱས་ནས་དེ་སོ་སོ་ལ་ག་དུས་ནས་ཅིག་རྐྱེན་ངན་བར་ཆད་འདྲ་བོ་ཆགས་བསྡད་ཡ་དེ་འདྲ་གི་དཀའ་ངལ་མང་པོ་འཕྲད་བསྡད་ཀྱི་ཡོད་རེད་བ། དེ་ཚོ་ཚང་མ་ཡིན་ན་ཡང་ད་དེ་གསུར་དེ་སྦྱིན་པ་བཏང་ཡོང་དུས་སྐབས་སུ་ང་རང་ཚོ་བུ་ལོན་ཚང་མ་ཡང་ཕར་སེལ་འགྲོ་གི་ཡོད་རེད། ལན་ཆགས་ཚང་མ་བྱང་འགྲོ་གི་རེད། བུ་ལོན་ཚང་མ་འཁོར་འགྲོ་གི་ཡོད་རེད། དེ་ཡོད་དུས་སྐབས་སུ་དེ་ལན་ཆགས་བུ་ལོན་དེ་ཚོ་མེད་སོང་བ་ན་སོ་སོ་ལ་རྐྱེན་ངན་བར་ཆད་དེ་ཚོ་ཉུང་རུ་འགྲོ་གི་ཡོད་རེད་བ། འོ་དེ་འདྲའི་ཅིག་རེད། དེ་ཡིན་དུས་སྐབས་སུ་ད་སོ་སོ་ལ་ཡིན་ན་ཡང་ཕན་ཐོགས་རྒྱ་ཆེན་པོ་ཞེ་དྲག་ཡོད་རེད། གཞན་སེམས་ཅན་གཞན་དག་ལ་བསམ་སོ་སོ་རང་དོན་ལ་བསམ་བློ་མ་བཏང་ནས་གཞན་སེམས་ཅན་ཉམ་ཐག་པ་སྙིང་རྗེ་བ་ད་དེ་ཚོ་ཚང་མ་ལ་ཕན་ཐོགས་འགྲོ་གི་ཡོད་རེད་བ། ལྷག་པར་དུ་ང་རང་ཚོ་ད་ཅིག་བར་དོ་ལ་གནས་པའི་སེམས་ཅན་དེ་ཚོ་ད་གསུར་བསྔོ་བ་བྱེད་ས་གཙོ་བོ་དེ་བར་དོ་ལ་གནས་པའི་སེམས་ཅན་དེ་ཚོ་རེད་བ། བར་དོ་ལ་གནས་པའི་སེམས་ཅན་དེ་ཚོ་ཤ་ཚ་སྙིང་རྗེ། ཁོ་རང་ཚོ་ནི་ད་ཚེ་འདི་ནི་ཕར་ལུས་རྟེན་དེ་ཁ་བྲལ་ཚར་རེད། ཚེ་ཕྱི་མ་ནི་ལུས་རྟེན་ཅི་གང་ཅི་ཡག་ག་ཅིག་ཐོབ་ཡོད་མ་རེད། ད་དེའི་བར་དུ་ནི་དེ་ནས་དེ་འདྲའི་ཉམ་ང་བའི་གྲངས་དེ་སྐྱབས་དང་སྐྱོབ་པ་ནི་ཡོད་མ་རེད། མགོན་དང་དཔུང་གཉེན་ནི་ཡོད་མ་རེད། སྔོན་གྱི་ཚེ་སྔོན་མ་གི་བསགས་སྐྱབས་དེ་འདྲ་ནི་ཞེ་དྲག་ཡོད་མ་རེད། ད་ལས་དགེ་བ་གི་རམ་མདའ་དེ་འདྲ་ནི་ཞེ་དྲག་ཡོང་ཡ་ཡོད་མ་རེད། དེ་ནས་ཚོར་བ་སྡུག་བསྔལ་དང་འཇིགས་སྐྲག་འཁྲུལ་སྣང་། འཁྱག་ལྟོགས་སྐོམ། འོ་ད་དེ་འདྲའི་གི་དཀའ་ངལ་ཞེ་པོ་ཅིག་འཕྲད་བསྡད་མཁན་སེམས་ཅན་སྙིང་རྗེ་དེ་འདྲ་རྐྱང་རྐྱང་ཡོད་རེད་བ། འོ་དེ་འདྲའི་སེམས་ཅན་དེ་ཚོ་ལ་དེ་ནས་ཕར་དམིགས་ནས་དེ་ནས་སྦྱིན་པ་ཅིག་བཏང་ཡོང་དུས་སྐབས་སུ། དེ་དཔེ་མི་སྲིད་ད། གཞན་སེམས་ཅན་དཔག་ཏུ་མེད་པ་ལ་ཡང་ཕན་ཐོགས་ཡོད་རེད། དེ་ག་ནང་བཞིན་གྱི་སོ་སོ་རང་ལ་ཡང་དེ་ག་ནང་བཞིན་གྱི་ལས་ཀྱི་འབྲས་བུ་ཟེར་དེ་ད་ཡོང་བསྡད་ཡོད་རེད་བ། དེ་སྐབས་སུ་གསུར་འདི་ད་དཔེ་མི་སྲིད་ཕན་ཡོན་ཆེན་པོ་རེད་ཟེར་དགོས་རྒྱུ་མཚན་དེ་འདྲའི་འདྲ་བོ་ཞིག་རེད། དེ་ནས་ད་ད་དུང་གསུར་ཕན་ཡོན་ཆེན་པོ་ཡིན་པའི་ད་རྒྱུ་མཚན་ལོ་རྒྱུས་འདྲ་བོ་དེ་འདྲའི་མང་པོ་ཡོད་རེད། དེའི་ནང་ད་མདོར་བསྡུས་འདྲ་ཅིག་ཞུས་པ་ཡིན་ན། སྔོན་སངས་རྒྱས་བཅོམ་ལྡན་འདས་བཞུགས་བསྡད་པའི་སྐུ་དུས་དེ་འདྲའི་ཅིག་ལ་དེ་ནས་ཕག་རྫི་མོ་ཅིག་ལ་ཕྲུ་གུ་ཅིག་སྐྱེས་པ་རེད། ཕག་རྫི་མོ་ཟེར་ན་ད་ཕག་གི་རྫི་བོ་འདྲ་བོ། ཕག་པའི་གི་རྫི་བོ་འདྲ་བོ་རྫི་བོ་འདྲ་བོ་གཙོ་དེ་དེ་འདྲའི་ད་ཨ་མ་ཅིག་ཡོད་ཡིན་ཟེར། དེ་ལ་ད་སྤུ་གུ་ཅིག་སྐྱེས་དོ། སྤུ་གུ་དེ་ད་ཁོ་རང་ཚེ་སྔ་མའི་ལས་ཀྱི་རྣམ་པར་སྨིན་པ་དེ་འདྲས་ཀྱི་ཡིན་གྱི་རེད། ཁ་ནང་གི་ཁ་ལག་ཟ་ས་ཁ་དེ་འདྲས་ཡོད་མ་རེད། ད་ཁ་མེད་དུས་ཙམ་པ་ལ་ད་ཅིག་ཁ་མེད་ན་ད་ཟ་མ་ཟ་ཐུབ་མ་རེད་བ། ཟ་མ་ཟ་མ་ཐུབ་པ་ན་དེ་ནས་ཁོ་ད་ཅིག་ཡུན་རིང་པོ་ཚེ་བརྟན་གྱི་མ་རེད་བ། དེ་ཡིན་དུས་སྐབས་སུ་དེ་ནས་ད་ཨ་མ་དེ་གིས་ཡ་སངས་རྒྱས་བཅོམ་ལྡན་འདས་སྐུ་མདུན་ནས་ཁྱེར་བྱས། ད་འདི་འདི་འདྲའི་འདྲ་བོ་ཞིག་སྐྱེས་ཤག་སྤུ་གུ་ཅིག་འདི་འདྲ་ཞིག་སྐྱེས་བྱུང་། དེ་ཡིན་དུས་སྐབས་སུ་ད་འདི་ལས་ཀྱི་རྣམ་པར་སྨིན་པ་ག་འདྲའི་འདྲ་བོ་ཞིག་ཡིན་ན། ད་འདི་ལ་ ཁོ་ཅིག་ཚེ་རིང་པོ་དེ་འདྲ་བོ་དང་ཁ་ལག་ཟ་མི་དགོས་པའི་ཐབས་ཤེས་འདྲ་བོ་ག་འདྲ་ཅིག་ཡོད་ན་ཟེར་སངས་རྒྱས་དེ་འདྲ་ཡར་ཞུས་ཡོང་དུས་སྐབས་སུ་དེ་ནས་སངས་རྒྱས་ག་རེ་གསུངས་རེད་ཟེར་ན། ཨོ་ད་ཁྱོད་རང་ཟ་མ་དེ་ཚོ་མེ་སྲེག་བཏང་ཤོག་ཟེར། དེ་ནས་དྲི་མ་དེ་སྣོམ་སོང་བ་ན་དེ་ནས་ཁོ་དེ་གྲོད་ཁོག་ལྟོགས་ཡས་ཀྱི་ཅིག་སྡུག་བསྔལ་དེ་དེ་ནས་ཕར་སེལ་འགྲོ་གི་རེད་ཟེར་སངས་རྒྱས་དེ་འདྲའི་བཀའ་གནང་འདུག་དེ་འདྲའི་བཀའ་གནང་ཡོང་དུས་སྐབས་སུ་དེ་ཨ་མ་དེ་དེ་ཉི་མ་རྟག་པར་དེ་འདྲ་བྱས་ཡོང་དུས་སྐབས་སུ་ཁོ་རྩ་ནས་ཤི་ཡོད་མ་རེད། མ་ཤི་བ་མ་ཟད་དེ་ནས་ཁོ་ཕྱིས་སུ་ཡར་ཆེན་པོ་ཆགས། དེ་ནས་སངས་རྒྱས་བཅོམ་ལྡན་འདས་སྐུ་མདུན་ནས་རབ་ཏུ་བྱུང་བའི་དེ་འདྲའི་ལོ་རྒྱུས་ཅིག་ཡང་ཡོད་རེད་ཟེར། དེ་འདྲའི་ཅིག་གསུང་གི་འདུག་དེ་ག་ནང་བཞིན་གྱི་དེ་ནས་ད་རྗེ་བཙུན་མི་ལ། རྗེ་བཙུན་མི་ལ་རས་པ་དེ་ནས་ཡ་གི་ལབ་ཕྱི་ལ་ཕེབས་བྱས་རེད་བ། དེ་ལབ་ཕྱི་ལ་ཕེབས། ལབ་ཕྱི་བདུད་འདུལ་ཕུག་ཏུ་བཞུགས་ཡོང་དུས་སྐབས་སུ་ད་ཅིག་ཁོང་ཕེབས་དུས་སྐབས་སྟོན་ཁ་འདྲ་བོ་ཕེབས་ཡིན་ས་རེད། སྟོན་ཁ་འདྲ་བོ་ལབ་ཕྱི་ལ་ཕེབས། ད་ལབ་ཕྱི་ལ་ཕེབས་ཡོང་དུས་སྐབས་ད་དེ་དགུན་ཁ་དེ་ཁ་བ་ཞེ་པོ་ཅིག་བབས་འདུག་ཁ་བ་ཧང་སང་ཡ་དེ་འདྲ་ཅིག་བབས་ཡོང་དུས་སྐབས་སུ་ད་དིང་རི་དང་སྤྲིན་དང་ཆུ་བར་དང་ད་དེ་ཚོ་ལ་དེ་འཐེན་མཁན་གྱི་དེ་ནས་ད་སྦྱིན་བདག་དེ་ཚོ་ཡར་ལབ་ཕྱི་གངས་ར་ལ་འགྲོ་མ་ཐུབ། དེ་ནས་རྗེ་བཙུན་མི་ལ་ཡིན་ན་ཡང་ད་མར་ལ་ཅིག་ཕེབས་ཡས་ཀྱི་དེ་འདྲས་ཅིག་ད་ཕེབས་མ་ཐུབ་ཡས་དེ་འདྲའི་ཁ་བ་ཅིག་བབས་འདུག་ད་ལབ་ཕྱི་གངས་ཀྱི་ར་བ་ཡིན་དུས་སྐབས་གཡས་གཡོན་ཚང་མ་གངས་རི་གིས་བསྐོར་ཡོད་དུས་དེ་ནས་ད་ཁ་བ་ཞེ་པོ་ཅིག་བབས་ན་ད་འགྲོ་ཐུབ་མེད་ཟེར་བ། དེ་འདྲའི་ཅིག་ཆགས་ཡོང་དུས་སྐབས་སུ་ད་སྦྱིན་བདག་ཚང་མ་གིས་ག་རེ་དྲན་རེད་ཟེར་ན། ཨ་ནི་སྟོན་ཁ་དེ་འདྲ་ཕེབས་དུས་སྐབས་སུ་ཡང་ཞལ་ལག་འདྲ་བོ་ཅིག་ཞེ་དྲག་ཅིག་བསྣམས་ཡས་ཅིག་ཡོད་མ་རེད། ད་དགུན་ཁ་དེ་འདྲ་ཟླ་བ་གསུམ་བཞི་ཅིག་ད་ཡ་མི་འདྲ་བོ་རྩ་ནས་ཉིད་ནས་ཡར་མར་འགྲོ་ཡས་ཀྱི་དེ་འདྲ་ཅིག་ལམ་ཁ་མེད་དུས་ཙམ་པ་ལ་ད་ཁོང་ཞལ་ལག་མཆོད་ཡས་རྩ་བ་ཉིད་ནས་ཡོད་མ་རེད། དེ་ནས་ད་རྗེ་བཙུན་ད་གྲོངས་ཡོད་རྒྱུ་རེད་དྲན་ནས་ཁོང་རང་སྦྱིན་བདག་དེ་ཚོ་གྲོངས་ཡོད་ཤག་ཤག་བྱས་ནས་དེ་ནས་དེ་འདྲ་ཁ་ཤས་ཀྱིས་གསུར་འདྲ་བོ་ཡང་བཏང་ཡིན་ས་རེད། ཁ་ཤས་ཀྱིས་གསུར་འདྲ་བཏང་། ཁ་ཤས་ཀྱིས་མཆོད་པ་འདྲ་བོ་ཕུལ། དུང་ཚིགས་འདྲ་བོ་ཅིག་ཕུལ་ནས་ད་ཁོ་རང་གང་ལྟར་ཞག་མ་44་གི་ཁོ་རང་དུང་ཚིགས་ཀྱི་བཟོ་འདྲ་བོ་ཅིག་དེ་འདྲས་བྱས་འདུག་དེ་བྱས་ཡོང་དུས་སྐབས་སུ་ད་དེ་ནས་སང་ཉིན་གནངས་ཉིན་གཅིག་ག་དེ་ནས་ད་ཁ་བ་དེ་ཚོ་མར་ཞུ། ད་དེ་འདྲའི་འདྲ་བོ་ཞིག་དུས་ཚོད་ཅིག་ལ་དེ་ནས་ད་ཕ་གི་སྦྱིན་བདག་དེ་ཚོ་གིས་ག་རེ་དྲན་རེད་ཟེར་ན། ད་རྗེ་བཙུན་ད་གྲོངས་ཚར་ཡོད་རྒྱུ་རེད། གཤེགས་ཚར་ཡོད་རྒྱུ་རེད། དེ་ཡིན་ན་ད་ཁོང་གི་རུས་པ་འདྲ་བོ་ཟེར་དགོས་ར། གདུང་རུས། རུས་པ་དེ་འདྲའི་གདུང་རུས་དེ་འདྲ་ལྷག་ཡོད་རྒྱུ་རེད། དེ་འདྲའི་མར་ཅིག་དེ་ཁ་ཤས་རག་སོང་བ་ན་ད་མཆོད་རྟེན་བཞེངས་ཡས་འདྲ་བོ་དང་བྱིན་རྟེན་ལ་ཉར་ཡས་འདྲ་བོ་དེ་འདྲས་ཅིག་བྱེད་དགོས་དྲན་ནས་དེ་ནས་ཁོང་ཚོ་ཡར་དེ་ནས་ལབ་ཕྱི་ལ་ཕྱིན་འདུག་ལབ་ཕྱི་ལ་ཕྱིན་ཡོང་དུས་སྐབས་སུ་དེ་ནས་ཡ་གི་རྗེ་བཙུན་མི་ལ་ཡ་གི་ལབ་ཕྱི་བདུད་འདུལ་ཕུག་ནས་ཅི་གང་ཅི་བྲེལ་བ་མེད་པའི་ཐོག་ནས་བཞུགས་འདུག་ས། ལྷོད་ལྷོད་ཁོ་རང་བཞུགས་འདུག་ས། སྔོན་མ་ལས་ཡང་ཅིག་གཟི་བརྗིད་ཆེ་བ། སྔོན་མ་ལས་ཡང་སྐུ་མདོག་དེ་ཚོ་ཡིན་ན་ན་ནིང་ལས་ཀྱི་ཏོག་ཙམ་སྐུ་མདོག་ཡག་ག་ཡིན་པའི་བཟོ་འདྲ་བོ་བྱས་དེ་འདྲས་བཞུགས་བསྡད་འདུག་ས། ད་དུང་ན་ནིང་སྟོན་ཁ་ཁོང་རང་ཚོ་ཡ་རྗེ་བཙུན་དང་པོ་ཕེབས་དུས་སྐབས་སུ་ཞལ་ལག་འདྲ་བོ་དེ་འདྲ་བསྣམས་ཡོད་ཟེར་བ། དེ་འདྲས་དེ་ཚོ་ཡིན་ན་ཡང་ཅི་གང་ཅི་མཆོད་མེད་པ་དེ་ག་རང་རང་འཇགས་བཞག་བཞག་འདུག་ས། ད་དེ་ཡིན་དུས་སྐབས་སུ་ཞུས་དང་སྦྱིན་བདག་དེ་ཚོ་ད་རྗེ་བཙུན་ག་འདྲས་ཡིན་ན་ཟེར། རྗེ་བཙུན་ད་འདི་ལ་ཅིག་ཞལ་ལག་འདྲ་བོ་ག་འདྲས་ཅིག་རག་ཡིན་ན་ཟེར། ན་ནིང་སྟོན་ཁ་འདི་ཁྱེར་ཀྱོག་དེ་ཡང་མཆོད་མི་འདུག་ཟེར། དེ་རྗེ་བཙུན་ནས་དེ་ནས་སྐུ་གཟུགས་དེ་ཚོ་ནས་ཡག་ཐག་ཆོད་འདུག་ཟེར། སྐུ་མདོག་ནས་ཡག་ཐག་ཆོད་འདུག་ཟེར། དེ་དེ་འདྲས་ག་འདྲས་ཡིན་ན་ཟེར། དེ་ནས་ཡར་ལ་དེ་ནས་སློབ་མ་དེ་ཚོ་དེ་འདྲས་ཞུས་འདུག་དེ་ཞུས་ཡོང་དུས་སྐབས་དེ་རྗེ་བཙུན་གྱིས་ག་རེ་གསུངས་རེད་ཟེར་ན། འོ། ད་ང་སྤྱིར་བཏང་ད་དེ་འདྲའི་མི་ཡི་ཟས་དེ་འདྲའི་རགས་པ་ལ་ཅིག་ཟ་དགོས་ཀྱི་ཡོད་མ་རེད་ཟེར། ཏིང་ངེ་འཛིན་གྱི་ཟས་ཟས་ནས་ད་འགྲིག་བསྡད་ཀྱི་ཡོད་རེད་ཟེར། ལྷག་པར་དུ་ཁ་སང་དགུན་ཁ་དེ་འདྲ་ཅིག་ལ་དེ་ནས་ཁྱེད་རང་ཚོ་ང་ལ་ཅིག་ཁ་ལག་འདྲ་བོ་ཞེ་པོ་ཅིག་དེ་ཟ་མ་འདྲ་བོ་ཞེ་པོ་ཅིག་ཁྱེར་ཡོང་བ་དེ་འདྲའི་སྣང་བ་འདྲ་ཅིག་བྱུང་ཟེར། དེ་འདྲའི་སྣང་བ་འདྲ་བྱུང་། དེ་ནས་ཚོ་ཅིག་ཁ་ལག་འདྲ་བོ་ཟ་སྙིང་རྩ་ནས་མ་བྲོ་བསྡད་མཁན། གྲོད་ཁོག་རྟག་པར་རྒྱགས་བསྡད་མཁན་དེ་འདྲའི་འདྲ་བོ་ཅིག་ཡོང་གི་འདུག་ཟེར། དེ་ཁྱེད་རང་ཚོ་ག་རེ་འདྲ་བོ་བྱས་ཡིན་པས་ཟེར། དེ་ནས་རྗེ་བཙུན་མ་དེ་འདྲས་བཀའ་འདྲི་གནང་འདུག་དེ་གནང་ཡོང་དུས་སྐབས་སུ་དེ་སྦྱིན་བདག་དེ་ཚོ་ག་རེ་ཞུས་རེད་ཟེར་ན། ཨ་ནི་ང་ཚོས་ད་རིན་པོ་ཆེ་ཞིང་ལ་གཤེགས་ཡིན་ཤག་ཤག་བྱས་ནས་དེ་མཆོད་པ་ཕུལ་ཡས་འདྲ་བོ་དང་དུང་ཚིགས་འདྲ་བོ་དང་དེ་ནས་གསུར་བཏང་ཡས་ལ་སོགས་པ་དེ་འདྲས་ཅིག་བྱས་ཡིན་ཟེར། དེ་ནས་ཡར་ཞུས་ཡོང་དུས་སྐབས་སུ་རྗེ་བཙུན་གྱིས་ཨོ་ཧོ་ད་དེ་ཡིན་གྱི་རེད་ཟེར། ད་དེ་ཡིན་དུས་སྐབས་སུ་ང་རང་ཚོ་ནམ་རྒྱུན་གཤིན་པོ་ལ་གསུར་བཏང་ཡས་ལ་སོགས་པ་ད་དེ་ཚོ་དཔེ་མི་སྲིད་གལ་ཆེན་པོ་རེད་འདུག་ཨ་ཟེར། ཕན་ཐོགས་ཆེན་པོ་རེད་འདུག་ཨ་ཟེར། རྗེ་བཙུན་གྱིས་དེ་འདྲས་བཀའ་གནང་རེད་ཟེར། འོ་དེ་འདྲའི་ལོ་རྒྱུས་ཅིག་ཡོད་དེ་ཡོད་རེད་བ། དེ་ག་ནང་བཞིན་གྱི་དེ་ནས་སྔོན་མ་ཁྱིམ་ཚང་ཞིག་ལ་དེ་ནས་ད་མིའི་རྣམ་ཤེས་དེ་འདྲ་ཞུགས་ཡིན་ས་རེད། རྣམ་ཤེས་འདྲ་ཞུགས་ཡོང་དུས་སྐབས་སུ་ད་རྣམ་ཤེས་དེ་གིས་ད་ག་དུས་ཡིན་ན་གྲོད་ཁོག་ལྟོགས་འདུག་ཟེར། ཁོ་གྲོད་ཁོག་ལྟོགས་འདུག་ཟེར་དེ་འདྲ་སྐད་རྒྱག་འདུག་ཟེར་གི་འདུག་གྲོད་ཁོག་ལྟོགས་འདུག་སྐད་རྒྱབ་ཡོང་དུས་སྐབས་སུ་དེ་ནས་ད་དེ་དུས་སྐབས་སུ་ད་རྟག་པར་རྣམ་ཤེས་ཞུགས་དེ་འདྲས་ཅིག་དཀའ་ངལ་འདྲ་འཕྲད་ཡོང་དུས་སྐབས་སུ་ཡོངས་འཛིན་ཁྲི་བྱང་རིན་པོ་ཆེ་དེ་འདྲའི་ཁྱིམ་ཚང་དེ་དེ་འདྲས་ཞུས་ཡོད་ས་རེད། དེ་ཁྲི་བྱང་རིན་པོ་ཆེ་ད་གསུར་ཞིག་བཏང་ཤོག་གསུར་བཏང་ཤོག་གསུངས་ཟེར་གི་འདུག་དེ་ནས་ད་ཁྱིམ་ཚང་དེ་ཚོ་གིས་གསུར་བཏང་། གསུར་བཏང་ཡོང་དུས་སྐབས་སུ་ཡང་དང་པོ་ཁོ་ཅིག་གསུར་བཏང་དུས་སྐབས་སུ་ཁོ་རང་ལ་ཅིག་ཁ་ལག་ཟ་ཡས་འདྲ་བོ་ཅིག་དེ་འདྲའི་རག་སྣང་བ་འདྲ་བོ་ཅིག་བྱེད་ཀྱི་མི་འདུག་ཟེར། ད་དུང་གྲོད་ཁོག་ལྟོགས་བསྡད་ཀྱི་འདུག་ཟེར། སྐད་དེ་རང་འཇགས་རྒྱབ་བསྡད་ཀྱི་འདུག་ཟེར་གི་འདུག་དེའི་གཞུག་ལ་ད་ཁྲི་བྱང་རིན་པོ་ཆེ་གིས་གསུར་བསྔོ་ཅིག་གསུངས་སོང་ཟེར་གི་འདུག་གསུར་བསྔོ་ཅིག་གསུངས་ཡོང་དུས་སྐབས་སུ་དེའི་རྗེས་ལ་དེ་ནས་ཁ་ལག་ཟ་ཅིག་ཚུལ་འདྲ་བོ་དང་དེ་ག་ནང་བཞིན་ཅིག་ཆུ་འདྲ་བོ་བཏུང་བའི་ཚུལ་འདྲ་བོ་དང་དེ་འདྲ་བྱས་ནས་དཔེ་མི་སྲིད་ཅིག་ད་ཅིག་ཁ་ལག་འདྲ་བོ་ཞེ་པོ་ཅིག་རག་པའི་བཟོ་འདྲ་བོ་བྱས་བྱས། དེ་ནས་ཏོག་ཙམ་ལྷོད་ལྷོད་འདྲ་བོ་ཆགས། ད་གྲོད་ཁོག་རྒྱགས་སོང་ཟེར་དེ་འདྲའི་ཟེར་གི་འདུག་ཟེར་གི་འདུག་དེ་ཡིན་དུས་སྐབས་སུ་ད་དེ་གསུར་ཟེར་དེ་དཔེ་མི་སྲིད་ཕན་ཐོགས་ཆེན་པོ་ཡོད་པ། ལྷག་པར་དུ་གཤིན་པོ་དང་དེ་ག་ནང་བཞིན་གྱི་ད་ཡི་དྭགས་ཀྱི་རིགས་ལ་ཕན་ཐོགས་ཆེན་པོ་ཞེ་པོ་ཡོད་པ། དེ་ཡང་ད་གསུར་དེ་ད་འདི་ག་ཚོད་ཅིག་རྩམ་པ་ཅིག་མེ་ལ་བསྲེགས་པ་ཙམ་གྱིས་དེ་ག་ཕན་ཐོགས་མེད་པ་རེད་བ། དེ་ལ་ཅིག་བསྔོ་བ་ཅིག་བྱེད་དགོས་ཀྱི་ཡོད་པ། འོ་དེ་འདྲའི་ཅིག་སྟོན་ཐུབ་ཀྱི་འདུག་དེ། འོ་དེ་ག་ནང་བཞིན་སྔོན་མ་ང་ཚོ་འཛིན་གྲྭ་ལ་མཁན་པོ་ཅིག་གིས་གསུངས་བྱུང་། ཁོང་གིས་ག་རེ་གསུངས་བྱུང་ཟེར་ན། དེ་ནས་ཡང་སྔོན་མ་ ཐའེ་ཝན་ལ་ཁང་པ་གཅིག་ལ་ད་གནོད་པ་འདུག་ཟེར། འདྲེ་འདུག་ཟེར། གདོན་འདྲེ་འདུག་ཟེར་ནས་དཀའ་ངལ་ཞེ་པོ་བྱུང་རེད་ཟེར། དཀའ་ངལ་ཞེ་པོ་བྱུང་ཡོང་དུས་ཕྱིས་སུ་རིན་པོ་ཆེ་ཕར་ཕེབས་དུས། རིན་པོ་ཆེ་ཐའེ་ཝན་ལ་ཕེབས་པའི་དུས་ཚོད་ཅིག་ལ། སྐྱབས་རྗེ་གྲུབ་དབང་པད་ནོར་རིན་པོ་ཆེ་ཕར་ཐའེ་ཝན་ལ་ཕེབས་པའི་དུས་ཚོད་ཅིག་ལ། དེ་ནས་དེ་ཁང་པ་དེ་གའི་སྦྱིན་བདག་འདྲ་བོ་དང་འབྲེལ་ཡོད་ཀྱི་མི་དེ་ཚོ་གིས་དེ་འདྲ་ཞུས་འདུག་ཡ་ལ། དེ་འདྲ་དེ་འདྲ་ཅིག་ཁང་པ་དེ་ལ་དེ་འདྲ་དཀའ་ངལ་ཅིག་ཡོང་གི་འདུག་ཟེར། རིན་པོ་ཆེ་དེ་ལ་ཅིག་བྱིན་རླབས་འདྲ་བོ་དེ་འདྲ་ཅིག་མཛད་རོགས་བྱེད་ཟེར་ཡ་ཞུས་ཡོང་དུས་སྐབས་སུ་རིན་པོ་ཆེ་ག་རེ་གསུངས་རེད་ཟེར་ན། ད་གལ་ཡོད་མ་རེད་ཟེར། ཉི་མ་ཁ་ཤས་གསུར་ཅིག་བཏང་ཤོག་དེ་རེད་འགྲོ་གི་རེད་ཟེར། གསུར་ཅིག་བཏང་ཤོག་གསུངས་རེད་ཟེར། དེ་ནས་ཁོང་ཚོ་ཉི་མ་ཁ་ཤས་ཅིག་གསུར་ཅིག་བཏང་ཡོང་དུས་སྐབས་སུ། དེ་ཉི་མ་གཅིག་མཚན་མོ་འདྲ་བོ་ཅིག་ད་དེ་གཡས་གཡོན་ཁྱིམ་ཚང་མི་དེ་ཚོ་ཡིས་ག་རེ་གོ་རེད་ཟེར་ན། ཅིག་ཁང་པ་དེ་ནས་ཕར་མི་འདྲ་བོ་ཞེ་པོ་ཅིག་དོན་ནས་འགྲོ་གི་ཡོད་པའི་བཟོ་འདྲ་བོ་ཅིག་ད་ང་ཚོ་མཚམས་མཚམས་མཚན་མོ་ང་ཚོ་ཉལ་བསྡད་དུས་སྐབས་སུ་དེ་གཡས་གཡོན་གྱི་མི་དེ་ཚོ་ཅིག་མང་པོ་ཅིག་ཕྱི་ལོགས་ལ་འགྲོ་གི་ཡོད་པ་ཡིན་ན་སྐད་འདྲ་བོ་ཞེ་པོ་ཅིག་གྲག་ཡས་བྱེད་པ། འོ་དེ་འདྲའི་འདྲ་བོ་ཅིག་སྐད་འདྲ་བོ་ཅིག་མང་པོ་ཅིག་གྲགས་ནས། དེ་མི་འདྲ་བོ་ཅིག་མང་པོ་ཅིག་ཕར་ཕྱི་ལོགས་འདྲ་བོ་དོན་ནས་ཐག་རིང་པོ་འགྲོ་གི་ཡོད་པའི་བཟོ་འདྲ་བོ་དེ་འདྲའི་སྐད་ཅིག་དེ་ནས་ཁོ་དེ་འདྲ་བོ་མང་པོ་ཅིག་གོ་རེད་ཟེར། དེ་ནས་བཟུང་སང་ཉིན་ནས་བཟུང་དེ་ནས་དེ་ཁང་པ་དེ་རྙོག་དྲ་ཅི་གང་མེད་པ་ཆགས། ཕྱིས་སུ་མི་སུ་བསྡད་ན་ཡང་ད་དཀའ་ངལ་ཅི་གང་མེད་པ་དེ་འདྲ་ཆགས་རེད་ཟེར། འོ། ད་དེ་ཡིན་དུས་སྐབས་སུ་ད་ང་རང་ཚོ་གསུར་དེ་དགོང་དག་དགོང་དག་དེ་འདྲས་ཉི་མ་རྟག་པར་གཏོང་ཐུབ་པ་ཡིན་ན་ཡག་ཤོས་རེད། གཏོང་མ་ཐུབ་པ་ཡིན་ན་ཡང་དེ་སོ་སོ་གི་དུས་ཚོད་ཁོམ་དུས་དང་བསྟུན་ནས་དེ་ནས་གསུར་དེ་གང་ཐུབ་ཐུབ་འདོན་ཐུབ་པ་ཡིན་ན་ཡར་དཀོན་མཆོག་ལ་མཆོད་པ་ཡང་ཆགས་འགྲོ་གི་རེད། དེ་ནས་མར་ངན་སོང་ལ་སྦྱིན་པ་ཡང་ཆགས་འགྲོ་གི་རེད། དེ་ཡིན་དུས་སྐབས་སུ་ཕན་ཡོན་ཆེན་པོ་ཞེ་དྲག་ཡོད་རེད། འོ་དེ་འདྲས་ཅིག་ཞུ་ཡས་ཡིན། བཀའ་དྲིན་ཆེ།